ར། བཏགས་14ནི། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ན་ར་བཏགས་ནྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ཤ་ར་བཏགས་ཤྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ་གི་གུ་ཀྲི། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ཀ་ར་བཏགས་ཀྲ་འགྲེང་བུ་ཀྲེ། ཀ་ར་བཏགས་ཀྲ་ན་རོ་ཀྲོ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ་གི་གུ་ཁྲི། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ། ཁ་ར་བཏགས་ཁྲ་འགྲེང་བུ་ཁྲེ། ཁ་ར་བཏགས་ཁྲ་ན་རོ་ཁྲོ། ག་ར་བཏགས་གྲ། ག་ར་བཏགས་གྲ་གི་གུ་གྲི། ག་ར་བཏགས་གྲ་ཞབས་ཀྱུ་གྲུ། ག་ར་བཏགས་གྲ་འགྲེང་བུ་གྲེ། ག་ར་བཏགས་གྲ་ན་རོ་གྲོ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ་གི་གུ་ཏྲི། ཏ་ར་བཏགས་ཏྲ་ཞབས་ཀྱུ་ཏྲུ། ཏ་ར་བཏགས་ཏྲ་འགྲེང་བུ་ཏྲེ། ཏ་ར་བཏགས་ཏྲ་ན་རོ་ཏྲོ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ་གི་གུ་ཐྲི། ཐ་ར་བཏགས་ཐྲ་ཞབས་ཀྱུ་ཐྲུ། ཐ་ར་བཏགས་ཐྲ་འགྲེང་བུ་ཐྲེ། ཐ་ར་བཏགས་ཐྲ་ན་རོ་ཐྲོ། ད་ར་བཏགས་དྲ། ད་ར་བཏགས་དྲ་གི་གུ་དྲི། ད་ར་བཏགས་དྲ་ཞབས་ཀྱུ་དྲུ། ད་ར་བཏགས་དྲ་འགྲེང་བུ་དྲེ། ད་ར་བཏགས་དྲ་ན་རོ་དྲོ། ན་ར་བཏགས་ནྲ། ན་ར་བཏགས་ནྲ་གི་གུ་ནྲི། ན་ར་བཏགས་ནྲ་ཞབས་ཀྱུ་ནུ། ན་ར་བཏགས་ནྲ་འགྲེང་བུ་ནེ། ན་ར་བཏགས་ནྲ་ན་རོ་ནོ། པ་ར་བཏགས་པྲ། པ་ར་བཏགས་པྲ་གི་གུ་པྲི། པ་ར་བཏགས་པྲ་ཞབས་ཀྱུ་པྲུ། པ་ར་བཏགས་པྲ་འགྲེང་བུ་པྲེ། པ་ར་བཏགས་པྲ་ན་རོ་པྲོ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ་གི་གུ་ཕྲི། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ཕ་ར་བཏགས་ཕྲ་འགྲེང་བུ་ཕྲེ། ཕ་ར་བཏགས་ཕྲ་ན་རོ་ཕྲོ། བ་ར་བཏགས་བྲ། བ་ར་བཏགས་བྲ་གི་གུ་བྲི། བ་ར་བཏགས་བྲ་ཞབས་ཀྱུ་བྲུ། བ་ར་བཏགས་བྲ་འགྲེང་བུ་བྲེ། བ་ར་བཏགས་བྲ་ན་རོ་བྲོ། མ་ར་བཏགས་མྲ། མ་ར་བཏགས་མྲ་གི་གུ་མྲི། མ་ར་བཏགས་མྲ་ཞབས་ཀྱུ་མྲུ། མ་ར་བཏགས་མྲ་འགྲེང་བུ་མྲེ། མ་ར་བཏགས་མྲ་ན་རོ་མྲོ། མ་ར་བཏགས་མྲ། མ་ར་བཏགས་མྲ་གི་གུ་མྲི། མ་ར་བཏགས་མྲ་ཞབས་ཀྱུ་མྲུ། མ་ར་བཏགས་མྲ་འགྲེང་བུ་མྲེ། མ་ར་བཏགས་མྲ་ན་རོ་མྲོ། ཤ་ར་བཏགས་ཤྲ། ཤ་ར་བཏགས་ཤྲ་གི་གུ་ཤྲི། ཤ་ར་བཏགས་ཤྲ་ཞབས་ཀྱུ་ཤྲུ། ཤ་ར་བཏགས་ཤྲ་འགྲེང་བུ་ཤྲེ། ཤ་ར་བཏགས་ཤྲ་ན་རོ་ཤྲོ། ས་ར་བཏགས་སྲ། ས་ར་བཏགས་སྲ་གི་གུ་སྲི། ས་ར་བཏགས་སྲ་ཞབས་ཀྱུ་སྲུ། ས་ར་བཏགས་སྲ་འགྲེང་བུ་སྲེ། ས་ར་བཏགས་སྲ་ན་རོ་སྲོ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ་གི་གུ་ཧྲི། ཧ་ར་བཏགས་ཧྲ་ཞབས་ཀྱུ་ཧྲུ། ཧ་ར་བཏགས་ཧྲ་འགྲེང་བུ་ཧྲེ། ཧ་ར་བཏགས་ཧྲ་ན་རོ་ཧྲོ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ་གི་གུ་ཧྲི། ཧ་ར་བཏགས་ཧྲ་ཞབས་ཀྱུ་ཧྲུ། ཧ་ར་བཏགས་ཧྲ་འགྲེང་བུ་ཧྲེ། ཧ་ར་བཏགས་ཧྲ་ན་རོ་ཧྲོ།